བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་དབང་འདུས་ཡིན། ད་ལྟ་ནིའུ་ཡོག་ནས་བཞུགས་ཀྱི་ཡོད། དང་པོ་དེ་ལ་སྐད་འབོད་རྒྱག་ཡས་འདི་འགྲོ་བ་མིའི་ཐོབ་ཐང་གི་གཅིག་ནང་ཚུད་ཀྱི་ཡོད་རེད། གཉིས་པ་དེ་སྐད་འབོད་རྒྱག་དགོས་ཡས་འདི་འགྲོ་བ་མིའི་ཐོབ་ཐང་གཅིག་སྲུང་སྐྱོབ་བྱེད་ཆེད་དུ་རེད་བ། ཨ་ནི་སྐད་འབོད་རྒྱག་གི་ཡོད་རེད་རེད་བ། སྐད་འབོད་རྒྱག་དུས་སྐབས་ལ་ཨ་ནི་ང་རང་ཚོ་ད་དོན་དག་གཅིག་ལ་ཨ་ནི་འདོད་པ་མ་ཁེངས་རེད་བ། ཨ་ནི་སྐད་འབོད་རྒྱག་གི་ཡོད་རེད། ད་ང་རང་སྒེར་གྱི་ཚོར་བ་ཆ་བཞག་ན་ད་ལྟ་བར་དུ་ད་ང་རང་ཚོ་རྒྱ་གར་ལ་སྐྱེས་པ་རེད། ཨ་ནི་ད་ལྟ་བར་དུ་སྐད་འབོད་རྒྱག་བསྡད་རེད་བ། སྐད་འབོད་རྒྱག་དུས་སྐབས་ལ་ཚོར་བ་གཅིག་ག་སླེབས་ལབ་དུས་སྐབས་ལ་གཅིག་བདེན་པ་ལ་འཐབ་རྩོད་བྱེད་ཀྱི་ཡོད་པ་ཅིག་རེད་བ། སོ་སོ་ལ་ཅིག་གྱོང་རག་བསྡད་པ་ཅིག་རེད་བ། སོ་སོ་ཡིན་ཤག་སྐྱོ་དེ་ལ་མེད་པ་བཟོས་ཙང་ཨ་ནི་སྐད་འབོད་རྒྱག་གི་ཡོད་རེད། ད་ང་ཚོ་ཡི་ལུང་པ་ཡོད་མ་རེད་བ། ད་ང་ཚོ་རང་བཙན་སྐོར་ལབ་ཡོད་ནི་རེད། དབུ་མའི་ལམ་སྐོར་ལབ་ཡོད་ནི། ད་ང་ཚོ་བོད་ད་ལྟ་བོད་ནང་ལ་རང་དབང་མི་འདུག་ཟེར་ནས་སྐད་འབོད་རྒྱག་གི་ཡོད་རེད། ཨ་ནི་རང་དབང་འཕྲོག་མཁན་དེ་རྒྱ་ནག་གཞུང་རེད་རེད་བ། འདི་གི་འཐབ་རྩོད་ཆེད་དུ་ང་ད་ལྟ་བར་དུ་ང་ཚོ་སྐད་འབོད་རྒྱག་བསྡད་རེད། ད་ང་རང་ཆ་བཞག་ན་སྒེར་གྱི་ཚོར་བ་ཆ་བཞག་ན་ང་ནམ་རྒྱུན་ནས་ད་སྔོན་མ་ཆུང་ཆུང་སྐབས་ནས་ད་གཞོན་ནུའི་ལས་འགུལ་ནང་ལ་འཛུལ་ཏེ་དེ་ནས་གཞོན་ནུའི་གི་རྒྱུན་ལས་བྱས་པ་ཡིན་བ། ད་ནིའུ་ཡོག་སླེབས་ནས་རྒྱུན་ལས་བྱས་ཡིན་མུ་མཐུད་ནས། ད་ལྟ་བ་ད་འཐབ་རྩོད་ཅིག་ལ་ང་ཚོའི་གི་ལས་འགུལ་སྤེལ་དུས་སྐབས་ལ་འཚེ་མེད་ཞི་བའི་ལམ་བེད་སྤྱོད་བཏང་ནས་ད། འཚེ་མེད་ཞི་བའི་ལམ་བེད་སྤྱོད་བཏང་དུས་སྐབས་ལ་ནི་སྐད་འབོད་རྒྱག་ཡས་འདི་ང་ཚོའི་གི་ཨ་ནི་ཐབས་ལམ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ག་ཅིག་ངོས་འཛིན་བྱེད་དགོས་ན་དཔེ་མཚོན་ཅིག་ཞུ་བ་ཡིན་ན། གལ་སྲིད་སོ་སོ་ལ་འདོད་པ་མ་ཁེངས་པ་ཅིག་ཡོད་པ་ཡིན་ན་རེད་བ། འདོད་པ་མ་ཁེངས་པ་འདི་བཤད་འདི་སོ་སོ་གི་ཐོབ་ཐང་རེད་བ། དེ་ལ་ནི་བཀག་པ་ཡིན་ན་འགྲིག་གི་ཡོད་མ་རེད། ང་རང་ཚོ་སྐད་འབོད་རྒྱག་ཡས་འདི་སོ་སོའི་ཐོབ་ཐང་རེད། ད་ལྟ་བར་དུ་ང་ཚོ་སྐད་འབོད་རྒྱག་བསྡད་རེད། རྒྱ་ནག་གཞུང་གིས་ཨ་ནི་ང་ཚོ་བོད་པའི་གི་ས་འཕྲོག་པ་རེད། ཨ་ནི་མི་མང་པོ་ཅིག་བསད་པ་རེད། ཨ་ནི་དགོན་པ་མང་པོ་ཅིག་གཏོར་བཤིག་བཏང་བ་རེད། གལ་སྲིད་སྐད་འབོད་མ་རྒྱག་པ་ཡིན་ན་མི་དོ་སྣང་བྱེད་ཀྱི་ཡོད་མ་རེད། རེད་བ། སོ་སོ་འཐབ་རྩོད་ལ་མི་གིས་ངོས་ལེན་བྱེད་ཀྱི་མ་རེད། ཨ་ནི་ཡང་དོ་སྣང་བྱེད་ཀྱི་མ་རེད། དོ་སྣང་མ་བྱས་ན་ངོས་ལེན་བྱེད་ཀྱི་མ་རེད་བ། གལ་སྲིད་སྐད་འབོད་རྒྱག་ཡས་མཚམས་བཞག་པ་ཡིན་ན། འཛམ་བུ་གླིང་གི་ཕྱི་ལོགས་ཀྱིས་ག་རེ་མཐོང་གི་ལབ་ན། ཨོ་བོད་ཀྱི་གནད་དོན་འདི་ཕལ་ཆེར་ཡར་རྒྱས་འགྲོ་ཡོད་ས་རེད། རེད་བ། བོད་ལ་སྔོན་མ་རང་དབང་མི་འདུག་མང་པོ་ཞིག་གོ་སོང་། ད་ཕྱིས་སུ་གོ་ཡས་མི་འདུག་ཕལ་ཆེར་རྒྱ་ནག་གཞུང་གིས་རང་དབང་ག་ལ་ག་ཙམ་ཞིག་སྤྲད་ཡོད་ས་རེད། དེ་འདྲའི་གི་ཁོང་ཚོ་སྣང་བ་ཤར་སྲིད་པ་རེད། དེ་སོང་ཙང་སྐད་འབོད་མུ་མཐུད་ནས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སྐད་འབོད་གཅིག་རྒྱག་དུས་སྐབས་ལ་སོ་སོ་གཏིང་ནས་ག་རེ་ཧ་གོ་ལབ་ན། ལུང་པ་མེད་པ་ཧ་གོ་འདུག་མིའི་ལུང་པ་སླེབས་པ་ཧ་གོ་འདུག་སོ་སོ་བོད་ལ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཡོད་པ་ཧ་གོ་འདུག་ཚོར་བ་དེ་སླེབས་ཀྱི་འདུག་རེད་བ། འདི་གི་ཨ་ནི་གཅིག་ག་ལབ་དགོས་རེད། ང་རང་ཚོ་ནང་ལོགས་ལ་བོད་པའི་ནང་ལོགས་ལ་ད་ཨ་ནི་འཆམ་རུ་འགྲོ་ཡས་ཀྱི་ལམ་ཁ་ཅིག་འདུག་ང་ཚོ་ཚང་མ་གཅིག་པ་རེད་ཤག་ལབ་ཡས་ཅིག་ར། ལུང་པ་མེད་སྐྱོ་གི་གཅིག་པ་ཚོར་བ་ཅིག་ར། ལུང་པ་ཤོར་སྐྱོ་གི་ཚོར་བ་ཅིག་ལུང་པ་འདི་ལ་ཨ་ནི་དཀའ་ངལ་དེ་ང་ཚོ་ཚང་མ་ལ་དཀའ་ངལ་དེ་ངས་རྒྱ་ནག་གཞུང་ཡིན་པ་ཅིག་གི་ཚོར་བ་ཅིག་ང་ཚོ་དགྲ་ཕ་གིར་འདུག་ལབ་ཡས་ཅིག་ར། དེ་གི་ཚོར་བ་དེ་སྐད་འབོད་རྒྱག་དུས་སྐབས་ལ་ང་ཚོ་སླེབས་ཀྱི་འདུག་དེ་བྱས་ནས་སྐད་འབོད་རྒྱག་ཡས་དེ་ཧང་སང་ཡས་གལ་ཆེན་པོ་རེད་ཤག་ཞུ་ཡས། མུ་མཐུད་ནས་སྐད་འབོད་རྒྱག་རོགས་གནང་ཞུ་ཡས་ཡིན།